ཧེ་ལོ། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ང་བརྙན་ཐུང་མ་བཟོས་ནས་དཔེ་རྒྱུན་རིང་པོ་ཕྱིན་ཟེར། ཟླ་བ་གཅིག་ལྷག་ཙམ་འགྲོ་གི་འདུག་ཨ་ནི་རོགས་པ་ཚང་མ་འདི་རེད། སེམས་ཁུར་རེད་ཤག་ད་བརྙན་ཐུང་ག་དུས་བལྟ་ཡ་ཡིན། ག་དུས་བལྟ་ཡ་ཡིན། ད་ཨེ་འདྲ་གཅིག་བླུགས་ཤག་ཟེར་འགྲོ་ཡ། ཨེ་འདྲ་ག་ལ་ན་ད་ཡོད་ཡོད་རྒྱབ་མང་པོ་བྱས་ན་ཡང་བིའུ་དང་ད་ག་རེ་ཡིན་ནའི་མི་འདི་ཚོ་བལྟ་ཡ་ཉོབ་གི་འདུག་ཡ། ཨེ་འདྲ་མང་པོ་བྱས་ན། ང་ར་ཡ་ད་ཁ་ལོར་སྟོན་མི་དགོས་འགྲོ་ཞིག་འདུག་ར། དེང་སང་བརྙན་ཐུང་ག་ལ་ན་ཕྱི་ལོགས་ལ་འགྲོ་མེད། ཨ་ནི་ནང་སླེབས་པ་ད་ནི་ནག་ཁུང་ཆགས་ཕྱི་པོ་ཆགས་འགྲོ་འདུག་ར། དེང་སང་ལས་ཀ་དེ་བི་ཛི་འགྲོ་རེད་ཤག་ཨ་ནི་འོ་དེ་གི་ཡིན་ནའི་ངེད་ཀྱི་ཨ་ནི་འོ་ཁ་སང་ནས་ད་བརྙན་ཐུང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 ་ཡ། ལུས་རྩལ་རྩེ་རྒྱུ་འགྲོ་དང་ཨ་ནི་གཟུགས་པོ་ལ་ཕན་པའི་ཁ་ལག་ཟ་རྒྱུ་འགྲོ་དང་ཨ་ནི་འགྲོ་ཡ་ཐུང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 ་རྒྱག་ཡོད། འོ་དེ་ཁྱོད་ཚོ་ལ་སྟོན་ཡ་ར། ཨ་ནི་འདི་མཉམ་དུ་ངས་སྒྲུང་ཐུང་ཐུང་ཅིག་བཤད་ཡོད། ཨ་ནི་འོ་དེ་ད་ལྟ་ཁྱོད་ཚོ་མཐོང་གི་རེད། ཨ་ནི་ལུས་རྩལ་རྩེ་ཕྱིན་ད་སྟོང་པ་ཏིས་རག་ས། ཨ་ནི་འོ་དེ་མགྱོགས་མགྱོགས་ཨིན་ཊྲོ་ཅིག་བཟོས་ཡིན་པ། ཨ་ནི་དེ་རིང་ཨ་ནི་འོ་གཞན་པ་ག་ལ་འོ་བསམ་སོང་ན་ཡ། དེ་རིང་ངེད་ཀྱི་ཅ་ལག་ཅིག་སྟོན་དགོས་བསམ་སོང་། ཁ་སང་ངས་ཨེ་མ་ཛོན་ནས་ཡ། འདི་མངགས་ཡིན་པ། ག་རེ། ཇུ་སར། ཅ་ལག་འདི་རེད། ཇུ་སར་མངགས་ཡིན་པ། ཇུ་སར་འདི་དེ་རིང་རང་སླེབས་སོང་། དེ། འདི་ནི་ཨེ་འདྲ་རོ་ཡ་གཉིས་ཡོད། གཅིག་དེ་དང་གཅིག་ཆུང་བ་གཅིག་ཆུང་བ་དེ་དང་། འདི་ཡ་སྒོར་མོ་1000་ག་ཚོད་ཅིག་རག་སོང་། འདི་ཨོཕ་འགྲོ་དེ་ཨ་ནི་ཉོས་ཡིན་པ། འདི་ག་ཅིག་ཉོས་ཡིན་ལབ་ན་ཡ་གཅིག་ག་རེ། ད་མཚམས་མཚམས་སོ་སོ་གཅིག་པུ་བསྡད་འོ་ར། ཨ་ནི་ཁ་ལག་བཟོ་ཡ་ཉོབ་འགྲོ་བྱས་ན་ཡ་འདི་ན་ལམ་སང་འོ་ར་ཤིང་ཏོག་བླུགས་ནི། ཤིང་ཏོག་ཁུ་བ་བཟོས། ཨ་ནི་གཟུགས་པོ་ལ་ཕན་པ་བྱས། ཅིག་ཡག་པོ་རུ་མཐོང་སོང་ཡ། འོ་དེ་ལས་མ་འགྲོ་ང་ལ་ཁ་ལག་ཟ་ཡ་རུ་ཉོབ་བཟོ་ཡ་རུ་ཉོབ་ན་ཡ། ཨ་ནི་ཇུས་བཏུང་ནས་གཅིག་པུ་འགྲོ་ན་ཡ་དེ་ཡག་པོ་རུ་མཐོང་སོང་། ཨ་ནི་འོ་དེ་ངས་ཉོས་ཡིན་པ། འདི་ག་ཨོཕ་འགྲོ་དེ་ཤག་འོ་འགྲོ་ཞིག་ལས་ཡིན། ཨ་ནི་ཚང་མ་ལོ་དགོངས་འགལ་མེད་པ་བྱེད། ད་བརྙན་ཐུང་འོད་རྒྱུན་རིང་པོ་ཅིག་ལ་བཟོ་གི་ཡོད། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འགོ་འཛུགས་ཡ་ཡིན། ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་རིང་ང་ལས་ཀ་ནས་རྔན་པ་ཆུང་ཆུང་ཞིག་རག་སོང་། ད་འདི་རྔན་པ་འདི་ད་ཡ་ཆུང་ཆུང་རེད་ཡ། ད་ཡ། ཨ་ནི་ང་ར་འདི་སེམས་ལ་ཟུག་པོ་རུ་བྱུང་སོང་ཡ། ག་རེ་ལབ་ན་ཡ། སྒྲུང་བཤད་པ་ན་ཡ། ད་ང་ཁ་སང་བདུན་ཕྲག་ག་ཚོད་སྔོན་ལ་ཡིན་ན། བདུན་ཕྲག་ཨོ་སྔོན་ལ་རེད་ཡ། སྙིང་རྗེ་སྨན་ཁང་ལ་ཡ་ད་ནད་པ་སླེབས་འོ་ར་ཡ། ཨ་ནི་རྨོ་མོ་ཞིག་འདུག་ར་སྙིང་རྗེ། རྨོ་མོ་འདི་གོ་ཡ་ལ་ང་གོ་ཡ་ལ་རྨོ་མོ་འདི་སྙིང་རྗེ་ཏིས་ད་དཔལ་འབྱོར་གནས་སྟངས་ཡག་པོ་ཡོད་མ་རེད་རུ་ལབ་ཟེར་ར། ཨ་ནི་འདི་ག་ལ་རྨོ་མོ་འདི་ལ་འདི་ཡས་མི་འདུག་ག་རེ། སྨན་སྦྱིན་དང་ཕྱེད་ཆག་རོ་ཁག་པོ་ཞིག་མི་འདུག་ར་སྙིང་རྗེ། ཨ་ནི་འོ་འདི་གི་འོ་ཏིས་ཅིག་ད་ཧ་ལོ་ད་ལྟ་བ་དོ་ཁོ་ར་ཏིས་ཧ་གོ་འདུག་ཡ། ཏིས་ཨ་འདྲ་ཡ་ཡ། ཨ་ནི་ང་ཡ་ཁོ་ར་ཡ། ཨ་ནི་དངུལ་ཡ་འདི་ག་རེ། སྨན་ཉོ་དུས་ཡ། ཨ་ནི་སྨན་ཏིས་རིན་པ་ཏིས་གོང་ཆེན་པོ་ཡོད་རོ། ད་ཕ་མ་ད་སྒོར་མོ་ག་ཚོད་ཅིག་ཕབ་སྟངས་དྲན་པ་མི་འདུག་ཡ། འོ་འདི་ངས་སྤྲད་རོགས། ངས་སྤྲད་དགོས་ལབ་ཡིན་པ། རྨོ་མོ་དེའི་ཚབ་ཡ། ངས་སྤྲད། རྨོ་མོ་དེའི་ཚབ་ཡ། ཨ་ནི་རྨོ་མོ་དེ་འཇལ་ག་ད་ཆོད་ཡིན་ཟེར་ཡ། འོ་དེ་དུས་ད་ང་ག་ལ་མ་ཐུགས་རྗེ་གནང་ཐུགས་རྗེ་གནང་ཅག་པོ་ལབ་ཟེར། ཨ་ནི་ཡ་ད་ངའི་བསམ་པ་ལ་ད་ཨེ་འདྲ་ད་རྔན་པ་ཆུང་ཆུང་ཞིག་ཁྱེར་སླེབས་འདུག་ར། ད་ངས་ད་ཨེ་འདྲ་ཨེགས་པེག་སྐོར་བྱས་ཡོད་མ་ར། རྔན་པ་ཨེ་འདྲ་ཁྱེར་སླེབས་ཀྱི་རེད་བསམ་ནས་ཡ། ཨ་ནི་ད་བདུན་ཕྲག་ཁ་ཤས་འགྲོ། ད་བདུན་ཕྲག་ཨོ་སི་འགྲོ་བར་ད་རྨོ་མོ་དེ་སྒོ་ནས་སླེབས་དེ་རིང་ཡ། སྨན་སྟོན་ག་སླེབས་ཟེར། ཨ་ནི་སླེབས་པ་ད་ལམ་སང་ང་ལ་ཡ། ང་ད་མི་ངས་ཅིག་སྔོན་མ་ད་ངས་ཁ་སང་རོགས་པ་བྱེད་རྒྱུ་བརྗོད་ར། འོ་དེ་དྲན་པ་གསོས་ཡོང་གི་ར། རྨོ་མོ་མོ་ར་དྲན་པ་བརྗེད་མི་གི་ར། འོ་དེ་ང་ལ་རྔན་པ་ཆུང་ཆུང་ཞིག་ཁྱེར་སླེབས་ཤག་ཨ་ནི་རྔན་པ་དེ་ད་ལག་པ་འཆང་ན་ད་འདི་རེད་ཤག་ཕྱུ་ར་ཡིན་ཟེར་ཕལ་ཆེར་ཡ། དེ་རྡོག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 ་རུ་ཞིག་འདུག་ར། ཨ་ནི་སྙིང་རྗེ་ཚགས་པར་ནང་བཏུམ་ར། སྦྱར་རྩི་སྦྱར་ཚང་མ་བྱས་ཤག་སྔོན་ཆད་ན་དེ་སྤྲད་དགོས་ཡ་རུ་ཡོད་མ་ར་ཡ། ཨ་ནི་ད་བཀའ་དྲིན་བསམ་ཤེས་བྱེད་ར། ཁ་ལོ་ད་དྲིན་ལན་འཇལ་བའི་རྡོག་རྡོག་ར། རྨོ་མོ་མོ་རང་གི་ཡ། འོ་དེ་གི་ངས་བསྔོ་བ་ད་ད་ཅི་བསྔོ་མེད། ང་ལས་ཀ་གྲོལ་སྒུག་བསྡད་ཡ། བརྙན་ཐུང་ཅིག་བཟོ་བསམ་སོང་། དེ་སྙིང་རྗེ་མོ་རུ་མཐོང་སོང་། ཨེ་འགྲོ་བྱེད་ར། ཨོ་བསམ་སོང་། སྙིང་རྗེ་དྲན་པ་བརྗེད་མི་འདུག་ཨ་འགྲོ་བསམ་སོང་། ང་ད་རྨོ་མོ་དེ་ཡ་ང་ར་ཡ་མི་མང་པོ་སླེབས་འོ་ར། གདོང་པ་ཡ་དྲན་པ་ཡ་བརྗེད་ཤག་རྨོ་མོ་ཁ་སང་ངས་རྨོ་མོ་དེ་ལ་དངུལ་སྤྲད། དངུལ་སྤྲད་རེད། སྨན་པེ་ཤ་དེ་ངས་སྤྲད་རོགས་བྱས་ཡིན་པ་དྲན་པ་ཡ་བརྗེད་ཤག་རྨོ་མོ་དེ་ང་མཐོང་ར་འདི་སྤྲད་སོང་། སྙིང་རྗེ། སྦྱར་རྩི་སྦྱར་པོ་ར་བྱས་སོང་། ངས་ད་སྤྲད་ཤག་ཡིན་པ་ད། ཕྱུ་ར་རེད་ཤག་ད། ཕྱུ་ར་རེད་ཤག་སྙིང་རྗེ་རྨོ་མོ་མོ་ར་ཕྱུ་ར་ཉོས་ཡིན་ས་ར། འོ་དེ་གི་ང་ད་སྙིང་རྗེ་ཨེ་འགྲོ་བསམ་ན་ཡང་ཨོ་བསམ་སོང་། སྙིང་རྗེ་ད་མི་ལ་རོགས་པ་བྱེད་ན་ཚུར་ཡོད་ད་ཨེ་འགྲོ་ཅིག་ཅིག་ཡ་ཨེགས་པེག་མ་བྱེད་ན་ཨེ་འགྲོ་ཡོང་གི་ད་འགྲོ་བསམ་སོང་ར། སྐྱིད་པོ་འགྲོ་བྱུང་སོང་། ཨ་ནི་འདི་ཕྱུ་ར་འདི་ཟ་ཡ་རེད། ད་ག་རང་ཡིན་སྒྲུང་། ཨ་ནི་འདི་རྗེས་ལ་བརྙན་ཐུང་འདི་ད་ངས་ཏིས་ཏིས་ཏིས་བརྒྱབ་ཡོད། འོ་ཚང་མ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱས་ནས་གཟིགས་རོགས་གནང་། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་ནས་འགོ་བཙུགས་ཡོད་ལབ་ན། ཨ་ནི་ང་ད་ཉི་མ་གཉིས་འགྲོ་ས་ར། དགོང་དག་ལས་ཀ་གྲོལ་ཚར་བ་ད་ཐག་མཆོང་རྩེ་ལུས་རྩལ་རྩེ་ཡ་ཏིས་ཏིས་ཡ། དང་ཤོས་ཁོ་རང་མང་པོ་རྩེ་ན་ཡང་གཟུགས་པོ་ན་གི་ར་ཡ། ཏིས་ཏིས་རྩེ་ཡོད། ད་ལྟ་རང་ཐག་མཆོང་ཐག་མཆོང་1000 1000རྩེ་གི་ང་ཁྱི་སྐད་ཚར། ཐག་མཆོང་ཡ་1000 1000རྩེ་གི་ད་འཆར་གཞི་རུ་བསྒྲིགས་པ་དེ་རིང་ཡ། ཉི་མ་ཉི་མ་ད་ཐག་ཆོད་10000ལམ་ས་ཚ་ཡ་ཡིན་ནི། སི་ཊར་ཊིང་ལ་ཡོད་དཀའ་ལས་དུ་ཡ། གནམ་ད་མ་དེ་རིང་ད་གནམ་ཡོད་ངེས་བྱུང་དུ་ཡ། འོ་ཅིག་ཅིག་ད་བི་ཌི་ཡོ་འདི་བཟོས་ཡིན་པ། དེ། ཧོ་རུ་སུ། འདྲ་ཞིག་རེད། དེ་ཕར་ལ་ངས་ཐག་ཆོང་དང་འདི་དང་། ཡོ་ག་མེད། ཡོ་ག་ད་ཡ་ནང་ལོགས་བཙལ་རེད་ཁ་ལ་ནི་ཕྱི་ལོགས་ལ་ཡོད་དུག་སྦྲང་མང་པོ་འདུག་ཡ། ཡོང་བ་ཁོ་ར་མི་འདུག་ཨ་ཡོ་ཡ། ད་ད། ཟླ་བ། ཡོད་ཡིན་ཅུམ་དེ་ཡོད་ཡིན་ཅུམ། ཏིང་ཏིང་ཆི་པོ། ཨ་ནི་འོང་དང་པོ། ད་མ་ཤེས་སྟོན་ངོ་ར་གིན་སོང་ཚེ་ཚ་རེད་ཨ་ནི། དེ་ནི་ཡ་ང་ཚོ་གན་རེད་ཡ། ཡ་མ་ཏིས་གོམ་པ་རྒྱག་དུ་ཡ། གན་ཛ་ཡི་ར་ཏིས་དཀའ་ལས་མང་ཁ་ཡི་ར། ག་གན་མ་ཕ་ཡང་ཡ་ཚ། ཨིན་ཆི་དེ། ཨོ་འདི་ངས་ཐང་ཅིག་ཅིག་སྟོན་གོ་ལ་ས་འོ་དེ་ང་ཕི་རིཇ་ཉོས་ཡིན་པ། ད་ལྟ་ད་ཅ་ལག་ཅི་ཡོད་མ་རེད། ཅིས་དང་སྲན་ལྗང་གུ་མ་ཞོ་མ་རེད་ཨ། ཨ་ནི་ཕི་རི་ཛར་ནང་ལ་ངས་ཨའི་སི་སྲན་ཤ་ཡ། ད་ལྟ་ད་ཅ་ལག་ཡོད་མ་རེད། དེ་གོང་ཁེའུ་ལ་རག་སོ། ཕི་རིཇ་དེ་གོང་ཁེའུ་ལ་རག་སོ་ཡ། གུ་མ་རྫུན་པ་འགྲོ་དོ་སྐད་ཆ་ད། ཕི་རིཇ་འདི་འགྲོ་ཞོ་རེད། ལོ་ད་དེ་རིང་གོ་ཐོར་དེ་ཤི། ད་ང་ད་ལྟ་བ་ཛར་འགྲོ་དུས་དེ་རིང་རེས་གཟའ་སྤེན་པ་རེད། ཨ་ནི་ཅ་ལག་ཅ་ལག་ལ་ནས་ད་ཧ་ཡང་སྤྲོད་ཡི་ཟི་དང་ཚོ་ཁ་ཤས་རྫོགས་སོ་ཡ། ཅ་ལག་ཁ་ཤས་ཉོ་འོ་འདུག་འོ་དེ་ད་ལྟ་ཉོ་བ་འགྲོ་དུས། ལས་ཀ་འཕྲོད་ས་སི་ར་ད་ལྟ། ཁ་ལ་ནི་སང་ཉིན་གུང་སེང་རེད། ད་གཟའ་ཉི་མ་ཡིན་ནས་ཡང་སང་ཉིན་བ་ཛར་འགྲོ་འགྲོ་ན་ཆོ་ཡོད་མ་རེད། ཚང་མ་ཚང་མ་བན་རེད་ཡ། འོ་དེ་གི་ད་འགྲོ་དུས། འོ་དེ་དེ་རིང་ལུས་རྩལ་དེ་ཕལ་ཆེར། རྩལ་ར་ཡོད་ན་ཧ་མ་སྟོ་གཅིག་ཤི་ན་ཐང་མ་ཆད་ན་ཡ། མ་ལེན་མགྱོགས་མགྱོགས་ཐག་ཆོང་1000་དེ་བཙན་པ། ཉི་མ་གཉིས་འགྲོ་སྲིད་ནི་ཡ། རྐང་པ་གང་ས་ན་དེ་ཤི། ཡིན་ནས་ན་ནི་ན་འདས་ལ་ན་ཡང་ཡོང་མ་ར། དུས་ནས་ཆུ་གོ། ཆ་རྒྱ་རུ་རུ་ཤི་ཏུ་ད། ཅ་ལག་ཉོས་ལམ་སང་མ་ལེན་པ། ཚང་མ་ལོ་ཞོགས་པ་དེ་ལས་ད་དེ་རིང་རེས་གཟའ་ཉི་མ་གུང་སེང་ཡོད་དུས་ཨ་ནི་ཁ་ལག་ཏིས་ཞོགས་ཇ་དེ་ཏིས་ཕྱི་པོ་ཆགས་ས། ཞོགས་ཇ་དེ་ག་རེ་བཟོས་ཡིན་ལབ་ན་ཡ། ཅ་ན་སྒོ་ང་བག་ལེབ་བཟོས་ཡིན། ད་ཅི་ནི་ལོག་མི་འདུག་ཞོགས་པ་ནི་འོ་ར་ལོག་མི་འདུག་ཡ། ད་འདི་ངའི་ཞོགས་ཇ་རེད། སྒོ་ང་ཅ་ན་སི་ཝེ་བག་ལེབ། འདི་ནང་ལ་བག་ལེབ་ཡོད་རེད། ཚང་མ་ལོ་དགོང་དྲོ་བདེ་ལེགས། ད་དེ་རིང་ང་ཝོག་ཨའུཊ་ཉི་མ་བཞི་པ་དེ་རེད། ད་ལྟ་རང་ཚར་སོང་། ཐག་ཆོང་1000་བཙལ། ཨ་ནི་དེ་ནས་ཡར་བར་དུ་དགེ་སོང་ང་ཡར་མར་ཐེངས་མ་གསུམ་འགྲོ་ཡིན་པ་ག་ལ། དེ་ནས་ཡར་གན་ཏིས་གི་ཨོ་གཞན་ཚོ་རེད། ཨ་ནོ་དེ་གི་ད་ལྟ་ལུས་རྩལ་ཏིས་རྩེ་ད་ཚར་སོང་། ཚར་བ་ཡོད་ཚེ་ཟེར། ཨ་ནི་ཨིན་སི་ཊ་གྷ་རམ་ཆེད་དུ་བི་ཌི་ཡོ་ཏིས་ཅིག་བཟོས་ཡིན་པ། ད་ད་ལྟ་རང་ཚར་སོང་། ཨ་ནི་དགོང་དག་ཁ་ལག་ཡ་ཟ་ཡི་མེད། ད་ཉི་མ་བཞི་འགྲོ་ཟེར། འདི་ག་གྲོགས་རོགས་གཏོང་མི་འདུག་ཡ། ཨ་ནི་ཁ་སང་ང་དེ་ལ་འགྲོ་ཡིན་པ་བ་ཛར་ལ། ཁྲོམ་ལ་འགྲོ། ཨ་ནི་ག་རེ། ཉོས་འགྲོ་གེས་མི་འདུག་ད་མང་ཆེ་ད་ཡ་ཤིང་ཏོག་རོ་དེ་འདྲ་ཉོས་ཡིན་པ་ག་ལ་ན། ད་གཟུགས་པོ་བཟོས་ལ་ན་ཁ་ལོ་ད་དེང་སང་ལུས་རྩལ་རྩེ་བྱེད་གོ་ར་ཡ། ཨ་ནི་ག་ཚོད་ཉུང་ཉུང་ད་ཅིབ་སི་དང་དེ་ཚོ་མ་ཉོས་ཐབས་ཤེས་བཏང་གི་ཡོད། ཨ་ནི་ག་ཚོད་མང་མང་གི་ནི་ཤིང་ཏོག་དང་དེ་ཚོ་ཉོས་ཡིན་པ། ཡིན་ནའི་ཡ་ཤིང་ཏོག་ཡོད་གོང་ཆེན་པོ་འདུག་ཡ། ང་ད་ཧང་སང་སི་ད་མིན་སི་ད་ནམ་རྒྱུན་ད་ཨེ་འགྲོ་ཤིང་ཏོག་རོ་མང་པོ་ཟ་ཡི་མེད་མ་གཞི་ན་གོང་ཡ་ཧ་འོ་མེད་ཡ། དང་པོ་ད་ཤིང་ཏོག་ཨོ་སི་ཉོ་འོ་བསམ་སི་ཁ་ལ་འདི་ག་ངས་ཀྱི་འཁྱག་སྒམ་ཡ་སླེབས་ཚར་ཡ། ཤིང་ཏོག་ཨེ་འདྲ་གོང་ཆེན་པོ་འདུག་ཨ་ནི་ཁ་ཤས་ཤིག་ཉོས་ཡ། པའི་ནེ་པལ་ཉོས་ཡིན། ཝ་ཊར་མེ་ལོན་ཉོས་ཡིན་ར། ཨ་ནི་པ་པི་ཡ་ད་རག་མ་སོང་ཡག་པོ་མི་འདུག་ཨ་ནི་འོ་དེ་ཉོས་མེད། ཨ་ནི་གཞན་པ་ག་ཉོས་ཡིན། པའི་ནེ་པལ་དེ་ཨ་ནི་འོ་སེ་འབྲུ་ཉོས་ཡིན་ར། ཨ་ནི་ཞོ་རོ་ད་ཡ་འཁྱག་སྒམ་ནང་བླུགས་ཁ་ཤས་ཤིག་ཉོས་ཡིན། འོ་འགྲོ་ཞིག་རེད། ད་ད་ལྟ་རང་ཨོ་ཚ་སོ་སོ་པོ་ཞིག་བཀྲུས། ཨ་ནི་ཆུ་འཐུང་བསྡད་རེད། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཁྲུས་རྒྱག་ཡིན་པ། གཟུགས་པོ་བཀྲུས་མགོ་བཀྲུས། ཨ་མ་ལུས་རྩལ་རྩེ་ར་རྔུལ་ནག་འགྲོ་བར་ཐོན་ཟེར། ད་ད་ཚང་མ་ཚར་སོང་། གདོང་པ་ལ་ཞག་རྩི་ཅིག་བྱུགས། ཚང་མ་ཚར་སོང་། ཨ་འདི། དགོང་དག་ཞག་རྩི་དེ་མཆོད་ཚར་ཡིན་གདོང་པ་ལ་ཡ། ད་ག་བྱེད་ལབ་ན། ད་ལས་མང་པོ་རེད་དེ། ད་སང་ཉིན་ཉིན་གུང་ཁ་ལག་ཅིག་ཆེད་དེ་ད་ལྟ་ནས་གཏུབ་བྱས་ཡ་ང་ཡིན་ན་ཡ། ག་ལབ་ན་ཞོགས་པ་ཡ་ལས་ཀ་ཚང་མ་མགྱོགས་མགྱོགས་ཚར་ཡི་མི་འདུག་ཕྱི་ཕྱི་དྲགས་འདུག་ཡ། ཨ་ནི་འོ་དེ་ང་དགོང་དག་ནས་གཏུབ་བྱས་ཡ། ཨ་ནི་སང་ཉིན་བཟོས་ཆོག་ཆོག་བྱས། འོ་དེ་གི། ཚེ་ཐུབ་པ་ཡིན། གཟུགས་པོ་བཀྲུས་ར་སྙིང་སང་བྱས། ད་འདི་ངའི་ཧྥི་རིཇ་རེད་དེ། ཅ་ལག་ཨོ་སི་ལེ་ཡོད་དེ་ཡང་། ད་ཡི། བླུ་བེ་རི། ཅིས། ཆུ་ག་གུན། ཨ་ནི་པའི་ནེ་པལ། པའི་ནེ་པལ་ངས་གཏུབ་ནས་སྤྲད་ད་ལེན་པ་ཁ་སང་། ད་འདི་ཟ་འོ་དུ་ཡ། འདི་བྱས་ཨ་ནི་ག་ཇར་ག་ཇར་འདི་ན་ཡོད། ཚལ་ཚང་མ་འདི་ན་བླུགས་ཡ། ད་ཨ་འདི་ཁྱི་ར་ཁྱི་ར་བྱས་ས། ད་ང་ཚོ་ནི་བན་གོ་བི། བན་གོ་བི་དེ་གཏུབ་པ་ཡིན། ཨ་ནི་ཅིས། ཨ་ནི་སེ་འབྲུ། ཨ་འགྲོ་ཞིག་རེད། གཞན་པ་ད་ཡ་འགྲོ་མི་འདུག་ཡ། འདི་ཁ་སང་ཁྲོམ་ལ་འགྲོ་ནས་དེ་ཚོ་ཉོས་ཡིན་པ། ཨ་མ་འདི་ཟ་ཉོས་འགྲོ་ས་ར་སྒོར་མོ་250་རེད་ཤག་མ་ཉོ་རང་ཉོ་ཤག་ཉོ་ཤག་ཡིན་པ། གོང་ནམ་ད་མི་ནམ་རྒྱུན་རུ་གོང་ད་རེད་ད་ར་ཧང་མ་རྒྱུན་རིང་པོ་བྱས་ལ་ཉོས་ར་གོང་ཆེན་པོ་རུ་ཚོར་ཟེར། ཨ་ནི་ཧ་ནི། འོང་འགྲོ་རེད་ད་གོ་ཡ། ཨ་འདི། མུས་ལི་ཉོས་ཡིན། མུས་ལི་རྫོགས་འགྲོ་འདུག་ཡ་བྱས་ཡ། མུས་ལི་དང་། ཀོན་ཕ་ལེགས། ང་འདི་གཉིས་ཡ་འདི་མིགས་བཏང་ཟ་ཡ། གཞན་པ་འདི་གཅིག་པུ་ཟ་ར་ཡོད། ཌ་རའི་ཕུ་རུཊ་མང་པོ་འདུག་ཡ། ཨ་ནི་ཡོད་མགྱོགས་བཙུགས་འདུག་ཨ་ནི་འདི་ཡ་འདིར། པི་ལེན་འདི་རེད་ཡ་ཀོན་ཕ་ལེགས། ཨ་ནི་འདི་གཉིས་མཉམ་དུ་མིགས་བཏང་ཟ་ཡོད། འདི་ཉུང་བ་རྫོགས་ར། གཞན་པ་འདི་གོང་ཆེ་ད་ཡ། ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ངའི་ཡི་ཞོགས་ཇ་དེ་ག་རེ་རེད་ལབ་ན། ཨ་ནི་ཨོ་ཊསི། ཨོ་ཊསི་དང་མཉམ་དུ་ཌ་རའི་ཕུ་རུཊ་སི་ཁ་ཤས་ཤིག་ར་ངས་ཁྱེད་ཚོ་སྟོན་འོ། དེ་ཨོ་ཊསི་བྱས་ཨ་ནི་ཀ་ཇུ། རྒུན་འབྲུམ། བ་དམ། ཨ་ནི་བླུ་བེ་རི། ཨ་ནི་འདི་ག་རེ། པམ་ཀིན་སིཌ། ཨ་ནི་པི་ནཊ། དེ་གྲོ་ལས་བྱེད་དུ་རོ་ཡ། ཨ་ནི་འདི་པའི་ནེ་པལ་རེད། ད་འདི་གཉིས་ངའི་ཞོགས་ཇ་རེད། ཁོ་ཚང་མ་སེང་སོང་། ད་འདི་ངའི་གི་ཉིན་གུང་ཞལ་ལག་རེད། འབྲས། ད་ལི། ཨ་ནི་ག་རེ། ཁྱི་ར་དང་ག་ཇར་བྱས་ས་འདི་ན་བླུགས་ནས་ཟ་དགོས་བསམ་སོང་ཡ། འབྲས་ཏིས་ངས་ཏིས་ཇག་ཇག་བཟོས་ཡིན་པ། ཆུ་ཏིས་མང་བ་བླུགས་ཡིན་པ། དེ་ཡང་ཟ་བྱེད། ཀིམ་བབ་འགྲོ་ད་བཟོས་ཤིང་མེད་ནོ་དེ་གི། ཨ་ནི་འདི་གྲོང་པ་ཁྱིམ་མཚེས་སྤྲད་སོང་། གླང་ཤ་རེད་ཤག་ཨ་ནི་ཟ་རེད། དེ་རིང་ཁ་ལག་མང་པོ་འགྲོ་ཤག་ད། ཀླད་པ་དང་སེམས་ཀྱི་བར་ལ་ཐག་རིང་དུ་འགྲོ་སོང་། འདོད་པ་གང་ལམ་ག་དེ་གི་ཀོ་ན་ཅེ་ཆུ་སོང་། ཐབས་ཤེས་རྒྱག་རོགས་པ་གཏོང་འུ་ཐུག་འགྲོ་ཆེ་སོང་། ཐུག་གི་ཡོད་ར་ཐུག་གི་ཁེ་སོང་། སྐྱུར་མོ་འདི་སྐྱུར་མོ་ཡིན་པ་མངར་མོ་འདི་སྟོན་སོང་། དཀར་པོ་དང་ནག་པོ་བར་གྱི་མི་ཚེ་དེ་མཐོང་སོང་། གང་ལྟར་ངས་ཁྱེད་ལ་བཙལ་ནས་ང་ཐུར་ལ་ཕབ་ནས། དུས་ཚོད་དེ་འདི་འདྲའི་ཇེ་རྫོགས་སོང་རེད། ང་སུ་རེད། ཁྱོད་ལ་ཅིག་བཤད་ཐུབ་ང་སུ་རེད། རེད། ང་སུ་རེད། གཅིག་པུ་ཅིག་དེ་དངོས་གནས་ང་རྫུན་རེད། ང་སུ་རེད། ཁྱོད་ལ་ཅིག་བཤད་ཐུབ་ང་སུ་རེད། རེད། ང་གཅིག་པུ་ཅིག་དེ་དངོས་གནས་ང་རྫུན་རེད།